ཤེས་བྱ་རིག་པའི་གི་ང་ཚོ་ལེ་ཚན་ནང་ལོགས་ལ། རྫས་འགྱུར་རིག་པ་ལ་གྲགས་ཆེ་བ་ཚན་རིག་པ་ཁ་ཅིག་གི་མིང་ཟུར་འདོན་ཟེར་ནས། རྫས་འགྱུར་རིག་པ་དེ་ག་རེ་རེད་ཟེར། རྫས་འགྱུར་རིག་པ་ནང་ད་ཧ་ཅང་གི་མཛད་རྗེས་རླབས་ཆེན་བཞག་མཁན་ག་འདྲ་ཡོད་རེད་ཟེར། ལབ་ཀྱི་འོང་དེ་ད་རྫས་འགྱུར་རིག་པ་ལ་གྲགས་ཆེ་བ་ཚན་རིག་པ་གི་ལོ་རྒྱུས་བཤད་པ། དེ་འདྲ་ཅིག་ཤེས་དགོས་ཡ་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ་ད་དང་པོ་རྫས་འགྱུར་རིག་པ་ཞེས་པའི་གི་ཐ་སྙད་འདི། ཨེ་ཇིབ་ཀྱི་གི་དེ་ནས་ནང་ནས་བྱུང་བསྡད་པ་འདྲ་ཅིག་རེད་ཡ་རེད་བ། སྤྱིར་བཏང་རྫས་འགྱུར་རིག་པ་ཟེར་བ། དེ་ནི་ས་ཡི་གི་དེ་ནས་འགྱུར་བ་ཟེར་ན་འདྲ། ས་ཡི་གི་གསར་འགྱུར་ཞེས་པ། དེ་འདྲ་ཅིག་ལ་གོ་བཞག་རྫས་འགྱུར་རིག་པ་ནི་ད་རྫས་རྣམས་ཀྱི་གི་དེ་ནས་བཀོད་པ། རྫས་ཀྱི་གི་འགྱུར་བ་ལས་རྫས་གཞན་ཇི་ལྟར་གྲུབ་ཚུལ་གྱི་ཐབས་ལམ། ད་དེ་འདྲའི་སྐོར་ལ་བསླབ་པའི་གི་ད་སྦྱོང་ཚན་གཅིག་ལ་རྫས་འགྱུར་རིག་པ་ཟེར། དེ་འདྲ་ཅིག་ལབ་བསྡད་པ་འདྲ་ཅིག་རེད་ཤག་དེ་འདྲ་ཡང་དེ་རྫས་འགྱུར་རིག་པ་ལ་གྲགས་ཆེ་བའི་གི་ད་ཚན་རིག་པ་ང་ཚོ་ཁ་ཤས་ཀྱི་ལོ་རྒྱུས་ཤེས་དགོས་ཡ་དེ་ཧ་ཅང་གལ་གནད་ཆེ་ཡ་འདྲ་ཅིག་ཆགས་བསྡད་ཡོད་དེ། ད་རྫས་འགྱུར་རིག་པ་ལ་དབྱིན་ཇིའི་རྫས་འགྱུར་རིག་པ་བ་རོ་བར་དེ་ནས་རོ་བར་ཊོ་བྷ་ལི་ཡ་ཟེར་འདྲ་བོ་དང་ཡོད་རེད་བ། དབྱིན་ཇིའི་དངོས་ཁམས་ཚན་རིག་པ་དེ་ནས་ཇན་ཀྲོན་ཊར་ཟེར་འདྲ་བོ་དང་། དབྱིན་ཇིའི་དངོས་ཁམས་ཚན་རིག་པ་ཇེ་ཇེ་ཐོམ་སན་ཟེར་འདྲ་བོ་དང་། དེ་ནས་ནེའུ་ཛི་ལན་ཌ་གི་ཚན་རིག་པ་རུ་ཐར་ཧྥོར་ཌར་ཟེར་འདྲ་བོ་དང་། ཌེན་མཱག་གི་དངོས་ཁམས་ཚན་རིག་པ་ནི་བོར་ཟེར་འདྲ་བོ་དང་རེད་བ། ཨུ་རུ་སུ་གི་རྫས་འགྱུར་ཚན་རིག་པ་མེན་ཌེ་ལེབ་ཟེར་འདྲ་བོ་དང་། ད་ཁོང་ཚོ་དྲུག་ཐམ་པ་ད་ཧ་ཅང་གི་ད་རྫས་འགྱུར་རིག་པ་ནང་ལ་གྲགས་ཅན་ཆགས་བསྡད་ཡོད་རེད། ད་དེའི་ནང་ནས་དང་པོ་རྫས་འགྱུར་རིག་པ་བ་ཐོག་མ་ག་རེ་ལོ་རྒྱུས་ཟེར་ན་འདྲ་མི་འདུག་དེ་ནས་རོ་བར་ཊར་ཟེར་ན་ཁོང་ཆགས་བསྡད་ཡོད་རེད། རོ་བར་ཊར་འདྲ་ཡིན་ན་ཁོང་རྒྱལ་ཁབ་ག་བ་ནས་རེད་ཟེར་བྱུང་སྟེ། དབྱིན་ཡིག་ཆགས་བསྡད་རེད། དབྱིན་ཇི། ད་ཁོང་གི་དེ་ནས་ཨེ་རི་སི་ཊོ་ཊལ་གྱི་བེམ་གཟུགས་རྣམ་གཞག་ལ་རེད་བ། ཨེ་རི་སི་ཊོ་ཊལ་གྱི་བེམ་གཟུགས་རྣམ་གཞག་ལ་དགག་པ་བརྒྱབ། དེ་དང་མ་འདྲ་བ་ཁོ་རང་གི་ག་རེ་བཞེད་ཡོད་རེད་ཟེར་བྱུང་སྟེ། བེམ་གཟུགས་ཆ་ཚང་རེད་བ་རྡུལ་ཕྲན་གྱིས་གྲུབ་ཡོད་པའི་དགོངས་ཚུལ་དེ་འདྲ་ཅིག་བསྟན་པ་རེད། དེ་ནས་ཁོང་གིས་1660ལོར་ཁོང་གིས་གནའ་བོའི་སེམས་ཀྱི་རིག་པ་དང་རྫས་འགྱུར་རིག་པའི་བར་གྱི་དཀའ་རྙོག་ད་མང་པོ་ཅིག་ཡོད་པ་འདྲ། དེ་གའི་ཕར་མེད་པ་བཟོས་ནས་རེད་བ། དེང་རབས་ཀྱི་རྫས་འགྱུར་རིག་པ་ལ་མཛད་རྗེས་ཆེན་པོ་བཞག་ཡོད་པ་དེ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དེ་ད་རྫས་འགྱུར་རིག་པ་གལ་ཆེ་བའི་དེ་ནས་ལོ་རྒྱུས་མི་སྣ་གྲགས་ཅན་གཅིག་ཟེར་གི་རེད་བ། ཌལ་ཊོན་ཟེར་ཏེ་ཁོང་ཆགས་བསྡད་རེད། ཌལ་ཊོན་གྱི་རྡུལ་ཕྲན་རྣམ་གཞག་ཟེར་ད་དེ་འདྲ་ཅིག་ལབ་བསྡད་རེད་བ། ཁོང་ག་རེ་ཟེར་བྱུང་དེ་རེད་བ། ཨེ་རི་སི་ཊོ་ཊལ་གྱིས་འདོད་པའི་གི་བེམ་གཟུགས་ཀྱི་རྣམ་གཞག་དེ་ལོ་ངོ་2000ལ་རིང་རུ་རྒྱུན་འཇགས་སུ་གནས་པ། ད་ཁོང་གི་ཌལ་ཊོན་གྱིས་རྡུལ་ཕྲན་གྱི་གྲུབ་དོན་ཞིག་གཏན་ལ་ཕབ། དེ་འདྲ་ཅིག་ཁོང་གིས་མཛད་པ་རེད། ཁོང་གི་རྫས་འགྱུར་གྱི་བརྒྱུད་རིམ་ཁྲོད་ལ་རྡུལ་ཕྲན་མཐའ་དག་ནས་བཟུང་ཡ་ཟེར་གི་ཡོད་མ་རེད་ཟེར། རྡུལ་ཕྲན་ཟེར་ཡ་དེ་ར་ཌལ་ཊོན་ཟེར་དེ་ག་རེད་བ། རྡུལ་ཕྲན་ཟེར་བཟོ་རྒྱུ་ཡོད་མ་རེད་ཟེར། ཤེས་ཡ་ཡང་ཡོད་མ་རེད་ཟེར་བ། ཆ་ཤས་འཚོལ་ཡ་ཟེར་གི་ཡོད་མ་རེད་ཟེར། རྡུལ་ཕྲན་ཆ་མེད་འདྲ་ཅིག་རེད་བ། ད་རྡུལ་ཕྲན་ཆ་མེད་ཡིན་དེ་བཟོ་རྒྱུ་ཡང་གི་མེད་པ་འདྲ་དང་ཤེས་རྒྱུ་ཡང་མེད་པ། ད་དེ་ལྕགས་མཆུ་ལ་སོགས་པ་གི་མེད་པ་འདྲ་ཏན་ཏན་ཆགས་ཀྱི་རེད་བ། དེ་རེད་དེ་དེ་དག་ཕན་ཚུན་འདུས་པ་ལས། ད་དེ་ཕན་ཚུན་འདུས་ཟེར་གྱི་འོང་དེ་ཁོང་ཚོ་ག་འདྲ་འདྲ་ཅིག་ད་དེ་གི་ང་ཚོ་ཆོས་མངོན་པ་ནས་བཤད་པ་ནང་བཞིན་རྫས་རྡུལ་ཕྲ་མོ་ཟེར་མངོན་པ་མཛོད་ནས་བཤད་པ་ནང་བཞིན་བཤད་གི་ཡོད་ན་མེད་ན་དེ་འདྲ་ཕལ་ཆེར་དེ་དང་འདྲ་ཤོས་ཀྱི་མ་རེད་དྲན་བསྡད་གི། ཡིན་ན་ཡང་ད་དེ་གི་ཆ་ཤས་ནས་མེད་རེད། དྲན་དུ་ནི་བཟོ་ཡ་ནས་མེད་རེད། ཤེས་ཡ་ནས་མེད་རེད། ཡིན་ན་ཡང་ད་དེ་གི་ཕན་ཚུན་འདུས་སྟངས་དེ་ག་འདྲ་ཡིན་མིན། ད་རྡུལ་དེ་གི་ཕན་ཚུན་འདུ་བྱེད་ཀྱི་ཚུལ་དུ་གནས་དེ་མི་འགྲོ་དྲན་བསྡད་གི། ཕན་ཚུན་གྱི་ཤུགས་དང་ནུས་པ་དེ་གི་གི་འཁྲིད་པ་དངོས་སུ་འཁྲིད་མེད་ན་ཡང་འཁྲིད་པར་ལྟ་བའི་དེ་འདྲའི་གི་གནས་ནས་ད་ཀྱི་འདུག་དེ་མིན་འགྲོ་དྲན་བསྡད་ཡོད། གང་ལྟར་དེ་དག་ཕན་ཚུན་འདུས་པ་ལས་རྫས་ཀྱི་གོང་བསྐྲུན་ཐུབ་པ་འདུག་ཡོད་རེད། རྡུལ་ཕྲན་ཆ་མེད་ཡིན་པ། བསྐྲུན་དུ་མེད་པ། ཤེས་ཡ་མེད་པ། རྫོགས་ཡ་མེད་པ་དེ་འདྲ་ཅིག་ཁས་བླངས། དེ་འདྲ་བྱུང་བསྡད་པ་རེད་ཅེས་རེད་བཞག་དེ་འདྲ་ཡང་དེ་དངོས་ཁམས་རྫས་འགྱུར་རིག་པ་གྲགས་ཅན་པ་མི་སྣ་གལ་ཆེན་གཉིས་པ་དེ་ཆགས་བསྡད་ཡོད་རེད། ད་རྫས་འགྱུར་རིག་པ་གྲགས་ཅན་དེ་མི་སྣ་གལ་ཆེན་དེ་ག་རེ་ཆགས་བསྡད་རེད་ཟེར། གསུམ་པ་དེ་ག་རེ་རེད་ཟེར་བྱུང་དེ་རེད་བ། ཕྱི་ལོ་1897ཡར་སྔོན་དུ་ཚན་རིག་པ་ཚོས་རྡུལ་ཕྲན་གྱི་ཆ་ཤས་ཚད་མེད་པ་བེམ་གཟུགས་ཕྲན་ཚེགས་ཆ་ དེ་ནས་ཕྲ་ཤོས་སུ་འདོད་པ་རེད་བ། ཕྱི་ལོ་1893ལོར་དབྱིན་ཇི་གི་དངོས་ཁམས་ཚན་རིག་པ་ཇེ་ཇེ་ཐོམ་སན་ཟེར་ཏེ། ཁོང་གིས་དེ་ནས་གློག་རྡུལ་ཟེར་ཏེ་ད་ཁོང་གིས་གསར་དུ་རྙེད་པ་རེད། དེ་ནས་བཟུང་སྟེ་རེད་བ། རྡུལ་ཕྲན་ལའང་ཆ་ཤས་ཚད་རུ་ཡོད་པའི་རྣམ་གཞག་ཅིག་གསར་དུ་འཚོལ་བ་རེད་ཤག་ད་དེ་ཡན་ཆོད་ལ་ད་ལྟ་ཌལ་ཊོན་ཟེར་འདྲ་བོ་དང་ཁོང་ཚོ་གི་རྡུལ་ཕྲན་ལ་དེ་ནས་ཆ་ཤས་ཚད་དུ་མེད་པ་དེ་ནས་ཁས་ལེན་གྱི་འདུག་བ། སྤྱི་ལོ་1997ཡར་སྔོན་དུ་རེད་བ། དེ་ཡར་སྔོན་དུ་དེ་ནས་རྡུལ་ཕྲན་ཟེར་དེ་ཕལ་ཆེ་བ་ད་ཆ་ཤས་ཚད་རུ་མེད་པ། བེམ་གཟུགས་ཕྲན་ཚེགས་ནི་ཆ་ཕྲ་མོ་ཅིག་ལ་ནམ་དུ་བསྡད་པ་འདྲ་ཅིག་རེད། ཆ་ཚད་ཡ་ཡོད་རེད་ཟེར་བསྡད་པ་དེ། ད་ཇེ་ཇེ་ཐོམ་སན་ནས་འགོ་བཙུགས་ཡ་དེ་འདྲ་ཅིག་ཆགས་བསྡད་པ་བཟོ་འདྲ་ཅིག་རེད་བ། དེ་ཡང་གློག་རྡུལ་གསར་དུ་རྙེད་དེ་རྡུལ་ཕྲན་ལའང་དེ་ནི་ཁོ་རང་གི་དེ་ནི་རྡུལ་ནང་ནས་ད་རྡུལ་དེ་གི་ཐོག་མ་རྙེད་མཁན་གྱི་གང་ཟག་ད་གྲགས་ཅན་དེ་ཚོ་ལྷན་རེད་བ། ཁོས་གི་གློག་རྡུལ་གསར་དུ་རྙེད་འདུག་བ། གློག་རྡུལ་གསར་དུ་རྙེད་པ་ཙམ་དུ་མ་ཟད་རྡུལ་ཕྲན་དེ་ག་ལ་ཡང་ཆ་ཤས་ཚད་དུ་ཡོད་པ། དེ་འདྲ་ཅིག་གི་རྣམ་གཞག་ཟེར་ནས། ཁོ་འཇིག་རྟེན་ཁམས་ལ་ཁོ་རང་གི་དེ་མི་ཚེ་གི་ལོ་རྒྱུས་ནང་ལ་སྐད་གྲགས་བཞག་ཡོད་མཁན་དེ་འདྲ་ཅིག་རེད་བཞག་དེ་གྲགས་ཅན་མི་སྣ་ཅིག་རེད་བཞག་དེ་ག་ནང་བཞིན་གི་ད་རྫས་འགྱུར་རིག་པ་གི་དེ་ནས་རེད་བ། རྫས་འགྱུར་རིག་པ་ནང་ལ་ད་མི་སྣ་གྲགས་ཅན་གཅིག་དེ་ག་རེ་ཆགས་བསྡད་ཡ་ཟེར་ཡོང་དུས་རེད་བ། ད་ལྟ་ཇེ་ཇེ་ཐོམ་སན་འགྲོ་ཚར་སོང་བ། ཇེ་ཇེ་ཐོམ་སན་འགྲོ་ཚར་དུས་དེ་ལ་ད་དེ་རེད། རྡུལ་ཕྲན་གྱི་ལྟེ་རྡུལ་ཟེར་གྱི་ཡོད་རེད་བ། དེ་གསར་དུ་རྙེད་མཁན་དེ་རེད། རྡུལ་ཕྲན་གྱི་ལྟེ་རྡུལ་གསར་དུ་རྙེད་མཁན་དེ་སུ་རེད་ཟེར་གྱི་ཡོང་དུས་རེད་བ། སྤྱི་ལོ་1911ལོ་ལ་རེད་བ། ཚན་རིག་པ་ཨེ་ནེ་སི་ཊར་དང་ར་ཐར་ཧྥོར་ཌར་ཡིས་རང་གི་སློབ་མ་དེ་ནས་གའི་གར་དང་མཱར་སི་ཌེན་གཉིས་དང་དེ་ནས་མཉམ་ལས་བྱས་ནས་རེད་བ། གསེར་ཤོག་སེན་མོ་སྟེང་དུ་དེ་ནས་ཨལ་བར་རྡུལ་གཅིག་གི་འགྲོས་ལ་བརྟག་དཔྱད་བྱས། རྡུལ་ཕྲན་གྱི་དཀྱིལ་དུ་དེ་ནས་ཕོ་རྡུལ་དང་ལྟེ་རྡུལ་ཡོད་པ་གསར་རྙེད་བྱུང་བ་རེད། ད་རེས་གོང་དུ་གློག་རྡུལ་གསར་རྙེད་བྱུང་ཡོད་པ། ད་ཕོ་རྡུལ་དང་དེ་ནས་ལྟེ་རྡུལ་གཉིས་གསར་དུ་རྙེད་པ་རེད། དེ་ནས་དེ་འདྲ་ཡིན་ཏེ། ཕོ་རྡུལ་གསར་རྙེད་བྱུང་མཁན་གོར་ས་ཊན་ཟེར་དེ་རེད་དོ། གོར་ས་ཊན། དེ་འདྲ་ཡང་ཟེར་མཁན་ཡང་ཡོད་རེད། ད་གང་ལྟར་དེ་རེད་ཟེར་གི་ཡོད་མ་རེད། གང་ལྟར་དེ་རེད་ཟེར་མཁན་ཡང་ཡོད་རེད་ཟེར་གི་རེད། འོ་ད་དེ་ཧ་ཅང་སྐད་གྲགས་ཆེན་པོ་ཆགས་ཀྱི། གང་ལྟར་རྡུལ་ཕྲན་གྱི་ལྟེ་རྡུལ་གསར་དུ་རྙེད་མཁན། རྫས་འགྱུར་རིག་པ་གི་ནང་ནས་ཧ་ཅང་གི་གྲགས་ཅན། དེ་ནས་བོར་གཅིག་གི་རྡུལ་ཕྲན་དཔེ་གཟུགས་ཟེར་ཏེ་གསར་གཏོད་མཛད་མཁན་རེད། དེ་ཆགས་བསྡད་ཡོད་རེད། ད་ཁོང་ཕྱི་ལོ་1915ལོ་ད་ནུ་བོར་གྱི། ད་ཁོང་ནུ་བོར་ཟེར་དེ་རེད་བ། ཁོང་རྫས་འགྱུར་རིག་པ་གི་དེ་ནི་ཧ་ཅང་གི་མཁས་པའི་གི་གྲགས་ཅན་གྱི་མི་སྣ་ཅིག་ཆགས་བསྡད་ཡོད་རེད། མོ་རྡུལ་གྱི་གོ་ལ་ཆ་ཚང་ཁོ་དེ་ནི་ངེས་ཅན་ཡིན་པ། ཁོང་གིས་ད་དགོངས་ཚུལ་དེ་འདྲ་ཅིག་བསྟན་པ་རེད། ཁོང་གིས་མོ་རྡུལ་དག་ལྟེ་རྡུལ་ལས་རྒྱང་ཐག་མོ་རྡུལ་དེ་གི་རེད་བ། ལྟེ་རྡུལ་ལས་རྒྱང་ཐག་ཏག་ཏག་ཅིག་ངེས་ཅན་ཡིན་མཁན་གྱི་ས་མཚམས་ཅིག་ནས་གནས་ཡོད་པར་ཁོས་གསལ་བཤད་མཛད་ཡོད་རེད། ར་ཐར་ཧྥོར་ཌར་ཡིས་དེ་དཔེ་གཟུགས་ལ་ཁོས་གཞི་བཅོལ་ནས་རེད་བ། རང་ཉིད་ཀྱི་དཔེ་གཟུགས་གསར་བ་དེ་བོར་གཅིག་གི་དེ་ནས་དཔེ་གཟུགས་ཞེས་པ་གསར་དུ་དེ་འདྲ་བཟོས་ནས། དེ་ནས་1922ལོ་ལ་དངོས་ཁམས་རིག་པའི་གི་ནོ་བེལ་གཟེངས་རྟགས་དེ་འདྲ་ཅིག་ཐོབ་མཁན་ཅིག་ཆགས་བསྡད་ཡོད་རེད། བོར་ཟེར་ཏེ། དེ་འདྲ་ཡིན་ཏེ་བོར་གྱི་རྡུལ་ཕྲན་དཔེ་གཟུགས་ཟེར་ཏེ། ད་ང་ཚོ་རྡུལ་ཕྲན་དེ་ག་འདྲ་ཡོད་མེད་ཅིག་ཡོད་རེད་བ། དཔེ་གཟུགས་ཐོག་མ་གསར་དུ་གཏོང་མཁན་དེ་ཁོ་རེད་ཡ། བོར་ཟེར་ཏེ། དེ་ག་ནང་བཞིན་རྩ་རྫས་ཀྱི་རིལ་བུ་ཐོག་མ་དེ་ཡང་1869ལོ་ཨུ་རུ་སུ་ཚན་རིག་པ་དེ་ནས་མེན་ཌེ་ལེབ་ཟེར་དེ་གི་རེད་བ། རྡུལ་གཅིག་གི་བསྡུར་ཚད་ལ་གཞི་བཅོལ་ཏེ་དེ་འདྲ་ཅིག་བཟོས་པ་རེད་ཤག་མེན་ཌེ་ལེབ་ཟེར་དེ་དེ་ནས་རྫས་འགྱུར་རིག་པ་གི་ཚན་རིག་པ་གྲགས་ཅན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཡན་ཆད་ལ་རྫས་འགྱུར་རིག་པ་ལ་ཧ་ཅང་མཁས་པའི་གི་ཚན་རིག་པ་མི་སྣ་དྲུག་གི་ད་སོ་སོ་གི་མཚན་དང་དེ་གི་མི་ཚེ་གི་ནང་ལོགས་ལ་རླབས་ཆེན་གྱི་མཛད་རྗེས་ཆེ་ཤོས་ཆེ་ཤོས་ཁ་ཤས་ཀྱི་ཟིན་ཐོ་ཟེར་ནས། མཛད་རྗེས་དེ་ཞིག་ལ་བརྟེན་ནས་ད་ཁོང་རྣམ་པ་གི་མཚན་དང་ད་ཧ་ཅང་གི་རླབས་ཆེ་བའི་གི་དེ་ནས་ལས་ཀ་མང་པོ་ཅིག་རང་བཞིན་གི་ང་ཚོ་ཚོ་ཤེས་རྟོགས་བྱེད་དགོས་ཡ་དང་ཤེས་འདོད་སྐྱེ་ཡོང་ཡ། དེ་འདྲ་གི་ཆེད་དུ་གང་ལྟར་ང་ཚོ་མི་སྣ་དེ་དག་གི་ལོ་རྒྱུས་དེ་བསམ་གཏན་ཟེར་ན་འདྲ་མི་འདུག་འདུག་ཟེར་ནས་ཕྲན་བུ་ཕྲན་བུ་རེ་བླངས་པ་རེད།